བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་26་དང་། ཕྱི་ལོ་2016་ལོའི་ཟླ་བ་10་པའི་ཚེས་པ་26་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཨ་རི་སྐུ་ཚབ་དོན་གཅོད་ཁང་ནས་ལས་རིགས་ཁག་འདྲ་མིན་ནང་ཕྱག་ལས་གནང་མཁན་གྱི་རྒྱ་མི་རིགས་རྣམས་ལ་སྣེ་ལེན་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་གྱི་ས་གནས་ཁག་ཅིག་དང་དབྱིན་ཡུལ་བཅས་སུ་བདུན་ཕྲག་གཉིས་ཀྱི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་དམ་འབུལ་ལེགས་གྲུབ་བྱུང་འདུག། དེ་བཞིན་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་མ་དམིགས་པའི་རྟགས་སྐོར་ལ་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ། བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་དང་སེམས་ཁུར་གནང་མཁན་རྒྱ་རིགས་གྲོགས་པོ་རྣམས་ལ་སྣེ་ལེན་གྱི་འདུ་འཛོམས་ཤིག་གྲ་སྒྲིག་གནང་འདུག་པ་དང་། ལས་རིམ་དེའི་དགོས་དམིགས་གཙོ་བོ་ནི་སྔར་ཡོད་འབྲེལ་བ་རྙིང་པ་རྒྱུན་གནས་དང་། འབྲེལ་བ་གསར་པ་གཏོད་རྒྱུ་དང་། དེ་བཞིན་རྒྱ་རིགས་རྣམས་ལ་སྐུ་ཚབ་དོན་གཅོད་གསར་པ་སྤེན་པ་ཚེ་རིང་མཆོག་ངོ་སྤྲོད་ཞུ་རྒྱུ་སོགས་ཀྱི་ཆེད་དུ་ཡིན་པ་རེད། འདུ་འཛོམས་དེར་རྒྱ་རིགས་མཁས་དབང་དང་གསར་འགོད་ལས་རིགས་པ། སྙན་ངག་པ། རྩོམ་པ་པོ། དཔྱད་གཏམ་པ། བུད་མེད་ཐོབ་ཐང་ལས་འགུལ་བ། ཁྲིམས་རྩོད་པ། སྒྱུ་རྩལ་བ། མཐོ་སློབ་ཀྱི་སློབ་དཔོན་དང་སློབ་ཕྲུག། བོད་པའི་གྲོགས་པོ་རྙིང་པ། རྒྱ་རིགས་ནང་པ་བཅས། ནིའུ་ཡོག་དང་ནིའུ་ཇར་སིའི་ས་ཁུལ་ནས་ལས་རིགས་འདྲ་མིན་གྱི་རྒྱ་རིགས་70་ལྷག་ཙམ་ཞིག་མཉམ་ཞུགས་གནང་འདུག་པ་དང་། དེ་མིན་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་ཚོགས་གཙོ་དང་། རྒྱ་སྐད་རྒྱ་ཡིག་ཤེས་མཁན་བོད་རིགས་སློབ་ཕྲུག་དང་དོ་སྣང་ཅན་ཁག་ཅིག་བཅས། ཁྱོན་མི་གྲངས་100་ལྷག་ཙམ་ཞིག་མཉམ་ཞུགས་གནང་འདུག། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་ནས་བོད་རྒྱ་མི་རིགས་དབར་འབྲེལ་བ་དམ་ཟབ་བྱས་ཏེ། ཕན་ཚུན་རྒྱུས་ལོན་ཆེ་རུ་གཏོང་རྒྱུའི་གལ་ཆེའི་རང་བཞིན་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་གསུམ། སྐུ་ཚབ་དོན་གཅོད་ཁང་གི་ལས་ཀའི་ངོ་བོ་བཅས་ངོ་སྤྲོད་མདོར་བསྡུས་གནང་བ་དང་འབྲེལ། རྒྱ་རིགས་གྲོགས་པོ་ཚོས་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། རྒྱ་རིགས་ཀྱི་རྒྱབ་སྐྱོར་ནི་བོད་ཀྱི་དཀའ་རྙོག་སེལ་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། རྒྱབ་སྐྱོར་འདིའི་བརྒྱུད་ནས་རྒྱ་ནག་ནང་གི་རྒྱ་རིགས་ཚོས་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་རྒྱུར་ཡང་ཕན་ནུས་ཐོན་གྱི་ཡོད་པར་བརྟེན། མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། ལས་རིམ་དེའི་སྐབས་སུ་རྒྱ་རིགས་སྐུ་ཚབ་ཁག་ཅིག་གིས་གསུང་བཤད་གནང་བའི་སྐབས་སུ། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་༸གོང་ས་མཆོག་གི་འཚེ་མེད་ཞི་བའི་དགོངས་པ་དང་། ༸གོང་ས་མཆོག་ནས་རྒྱ་བོད་མི་རིགས་དབར་འབྲེལ་ལམ་ཟབ་ཏུ་གཏོང་རྒྱུར་སྔ་རྗེས་སྐུལ་འདེད་གནང་བར་ཐུགས་རྗེ་ཆེ་ཞུ་བ་མ་ཟད། རྒྱ་རིགས་གྲོགས་པོ་རྙིང་པ་ཞིག་གིས་རྒྱ་རིགས་ཚོས་དེབ་སྔོན་པོ་བཟོས་ནས། བོད་མིར་རྒྱབ་སྐྱོར་གྱི་རྣམ་པ་མཚོན་པ་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད་འདུག། འདུ་འཛོམས་དེའི་ཐོག་ལ་རྒྱ་རིགས་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་སྣ་གཟིགས་འབུལ་ཡང་ཞུས་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་སང་ཉིན་ཚེས་པ་27་ནས་ཕྱི་ཟླ་11་པའི་ཚེས་པ་7་བར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། སྲིད་སྐྱོང་མཆོག་དང་ཐོག་པ་ཐན་ཀོཊ་དུ་རྒྱ་གར་གྱི་སློབ་གྲྭ་ཞིག་དབུ་བརྙེས་པའི་དུས་སྟོན་མཛད་སྒོར་ཕེབས་བཞུགས་དང་། དེ་ནས་ལྡི་ལིར་རྒྱ་གར་དབུས་གཞུང་གི་ཆེས་མཐོའི་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་རེད་འདུག། དེའི་རྗེས་སུ་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་ཕེབས་ཏེ་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་སོགས་ཀྱི་ལས་རིམ་གྲུབ་པའི་མཚམས་སུ། རྒྱ་གར་ལྷོ་ནུབ་ཁུལ་གོ་བ་ས་གནས་སུ་ཚོགས་འདུ་ཞིག་གི་ཆེད་དུ་ཆེད་ཕེབས་གནང་རྒྱུ་དང་། ས་གནས་སུ་མི་སྣ་མཇལ་འཕྲད་གནང་རྒྱུ་བཅས་ཀྱི་ལས་རིམ་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཕྱིར་རྡ་རམ་ས་ལར་སྤྱི་ཟླ་11་པའི་ཚེས་པ་7་ཉིན་ཕེབས་འབྱོར་གནང་གི་ཡོད་པ་རེད། སྐབས་གཉིས་པའི་སྒང་ཏོག་ས་གནས་གྲོས་ཚོགས་ཀྱི་ཚོགས་མི་རྣམ་པས་དམ་འབུལ་ལེགས་གྲུབ་བྱུང་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ནང་གསེས་དང་པོའི་ཆ་རྐྱེན་འོག་སྒང་ཏོག་གནས་སྡོད་སྲི་ཞུ་བའི་ལས་བྱེད་ཟུར་པ་ཁྲིམས་ལུགས་རིག་པ་བ་ཨོ་ཤོད་རིག་འཛིན་ལྷ་མོ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཉེ་ལམ་ཚེས་པ་14་ཉིན་དམ་བཅའ་འབུལ་བཞེས་གནང་འདུག། དེ་ནས་ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་མ་དམིགས་པའི་རྟགས་སྐོར་གྱི་ངོ་སྤྲོད་ཞིག་གཟིགས་རོགས་གནང་། ད་མ་དམིགས་པའི་སྐོར་ལ། ད་མ་དམིགས་པ་ཟེར་ཡ་འདི་གི་སྐོར་ལ་ཡ། ཨ་ནི། ད་དང་པོ་ཉིད་ལ་གོ་བདེ་པོ་ཡོང་བའི་དོན་དག་ལ། མ་དམིགས་པ་ཞེས་པའི་དོན་དག་དེ་གི་དམིགས་པ་བཀག་པ་ཟེར་གྱི་ཡོད་རེད། དམིགས་པ་བཀག་པ། ད་དམིགས་པ་བཀག་པ་ཟེར་ཡ་དེ་ཡིན་རྒྱུ་རང་དེ་དགག་ཚིག་རེད་དོ། ཡིན་བསྡད་ཡ་གཅིག་དེ། ཡང་ཡིན་པའམ་ཡོད་པའམ་དེ་འདྲའི་གི་དོན་གཅིག་བཀག་བསྡད་ཡ་དེ་ལ་ད་དམིགས་པ་བཀག། ད་དེ་འདི་འདྲ་འདྲ་པོ་ཅིག་ཡོད་རེད། གོ་བདེ་པོ་ལབ་ན། དཔེར་ན་ད་གིན་ང་རང་ཚོ། དུང་ལྡན་ག་ས་ད་གིན་དཔེར་ན། རང་བཞིན་གྱི་རྟགས་ཡང་དག་ཁ་ཐུག་ལ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས་ཙམ་པ། ཚིག་གིས་སྒྲ་མི་རྟག་པ་ཡིན་པར་སྒྲུབ་དགོས་རེད་མ་གཏོགས། གཅིག་བཀག་གི་མི་འདུག་བ། མི་འདུག་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་དེ་རེད་བ། ད་དོན་དག་ད་ག་རང་ཡིན་པ་ཡིན་ན་ཡང་། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་ཟེར་དུས་དམིགས་པ་སྒྲུབ་པ་རེད། ད་དམིགས་པ་བཀག་གི་ཡིན་ད། སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ། སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལབ་ན་མ་དམིགས་པའི་རྟགས་སླེབས་ཀྱི་ཡོད་རེད། དེ་ག་རེ་ཟེར་ན་སྒྲ་དེ་རྟག་པ་ཡིན་པ་རྟག་པ་ཡིན་པའི་ཕྱོགས་རྟག་པ་ཡིན་པའི་ཆ་དེ་ དམིགས་པ་དེ་ཕར་བཀག་ནས་མ་ཡིན་པའི་ཕྱོགས་དེ་སྒྲུབ་དགོས་རེད་བ། དེ་ཚོ་སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར། ད་ད་གིན་དཔེར་ན་ཡང་འབྲས་རྟགས་ལ་ཆ་བཞག་ན། དུང་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ལབ་རེད་བ། ད་དུང་ལྡན་གྱི་ལ་ལ་མེ་ཡོད་པ་རང་སྒྲུབ་ཀྱི་ཡོད་ཚུལ་དམིགས་པ་སྒྲུབ་མཁན་འདྲ་ཞིག་འདུག་བ། དམིགས་པ་བཀག་གི་མི་འདུག་བ། རེད་བ། ད་དུང་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་ཟེར་གྱི་ཚབ་དེ་ལ། མེ་མ་ཡིན་པ་ལས་ལོག་པ་ཡོད་དེ་ལབ་ན། ད་ཡིན་རྒྱུ་རང་དེ་དོན་དག་གཅིག་པ་རེད་དེ། སྒྲ་གི་ལབ་སྟངས་དེ་གིས་མེ་མ་ཡིན་པ་བཀག་ནས་མེ་མ་ཡིན་པ་གི་ལོག་ཕྱོགས་མེ་ཡིན་པ་དེ་ཡོད་རེད་ལབ་ཡོང་དུས། དགག་རྟགས་རེ་ཡིན་དགོས་པ་ད། དུང་ལྡན་ལ་ལ་ཆོས་ཅན་མེ་མ་ཡིན་པ་ལས་ལོག་པ་ཡོད་དེ། ཡང་དུང་ལྡན་ལ་ལ་ཆོས་ཅན། མི་རྟག་པའི་མེ་ཡོད་དེ་ལབ་ན་སྒྲུབ་པ་རེད་བ། རྟག་པ་མ་ཡིན་པའི་མེ་ཡོད་དེ་ལབ་ན་དགག་པ་རེད། འོ་ད་འདི་འདྲས་སླེབས་ཡོང་དུས་དམིགས་པ་བཀག་ནས་སྒྲུབ་ཡ། གང་ལྟར། མ་དམིགས་པའི་རྟགས་ཟེར་གྱི་གོ་བ་གོ་བདེ་པོ་རེ་བྱས་པ་ཡིན་ན། བསྒྲུབ་བྱའི་ཆོས་ལ་ཨ་ནི། སྒྲུབ་པའམ་ཆོས་ཅན་སྒྲུབ་པ་ཅིག་ཡོད་པ་བཀག་ནས་སྒྲུབ་བྱེད་རེད་བ། དགག་པའི་ཚུལ་གྱིས་ཨ་ནི་རྟགས་བཀོད་ཡ་དེ་ལ་ཨ་ནི་མ་དམིགས་པའི་རྟགས། སྒྲ་བཤད་ཙམ་རེད་ད། སྒྲ་བཤད་ཙམ། ད་མཚན་ཉིད་བྱས་པ་ཡིན་པ་ཡིན་ན། མ་དམིགས་པའི་རྟགས་ཀྱི་མཚན་ཉིད་དེ་ལ། མ་དམིགས་པའི་ཚུལ་གསུམ་དེ་མ་དམིགས་པའི་རྟགས་ཀྱི་མཚན་ཉིད་ལ། མ་དམིགས་པའི་ཚུལ་གསུམ་ཡིན་པ་དེ་མ་དམིགས་པའི་རྟགས་ཀྱི་མཚན་ཉིད། ད་འདི་དཔེ་མཚོན་གྱི་སྒང་ནས་ཕྱིན་པ་ཡིན་པ་ཡིན་ན། རེད་བ། དཔེ་མཚོན་གྱི་སྒང་ནས་ཕྱིན་པ་ཡིན་ན། ད་རེད་བ། མ་དམིགས་པའི་ཚུལ་གསུམ་རྟགས་བཀོད་ཤོག་ལབ་ན། ད་ད་གིན་ནང་བཞིན་དེ་འགྲིག་པ་བྱས། སྒྲ་ཆོས་ཅན་རྟག་པ་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་དེ་འགྲིག་པ་བྱས། ད་དེ་མ་ཟད་པའི་མ་དམིགས་པའི་རྟགས་ཀྱི་ནང་ལོགས་ལ་ཡ། ཨ་ནི་ག་རེ་ཡོང་དགོས་པ་རེད་ལབ་པ་ཡིན་ན། མ་དམིགས་པའི་རྟགས་ཀྱི་དེ་ལ། ད། གང་ལྟར་དངོས་ཀྱི་བསྒྲུབ་བྱའི་ཆོས་ལ། རྟགས་ཡང་དག་ཡིན་པ་དེ་གཞིར་བཞག་རེད་བ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པ་གཞིར་བཞག་དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས། དངོས་ཀྱི་བསྒྲུབ་བྱའི་ཆོས་སུ་གཟུང་བྱ་ལ། དངོས་ཀྱི་བསྒྲུབ་བྱའི་ཆོས་སུ་གཟུང་བྱ་ཡིན་ན་དགག་པ་ཡིན་པས་ཁྱབ་པ། ད་གང་ལྟར་དངོས་ཀྱི་བསྒྲུབ་བྱའི་ཆོས་དེ་ལ་དགག་པ་ཅིག་སླེབས་དགོས་ཀྱི་རེད། མ་དམིགས་པའི་རྟགས་ཟེར་ཡོང་དུས། དགག་པ། ཆོས་ཅན་སྒྲུབ་པ་ཅིག་དང་དགག་པ་གཉིས་ཀྱི་ནང་ནས་ཆོས་ཅན་སྒྲུབ་པ་སླེབས་ན་འགྲིག་གི་མ། དགག་པ་ཅིག་སླེབས་དགོས་རེད་ལབ་པ་ད། ད་དེ་རེད། སླེབས་དགོས་རེད་ཟེར་བྱས། དེ་གཅིག་བྱས། ད་མ་དམིགས་པའི་རྟགས་དེ་ལ་གནད་འགག་ཆེ་བ་དེ། མི་སྣང་བ་མ་དམིགས་པའི་རྟགས་ཡང་དག་ཟེར་ཡ་གཅིག་དང་། ཨ་ནི་དང་པོ་དེ་ཞུ་བ། མ་དམིགས་པའི་རྟགས་ལ་བསྒྲུབ་བྱའི་ཆོས་ལ་ཡ་ཨ་ནི་སྒྲུབ་པ་སླེབས་དགོས་རེད། མ་རེད། དགག་པ་སླེབས་དགོས་རེད། སྒྲུབ་པ་སླེབས་ཀྱི་ཡོད་མ་རེད། སྐད་ཆ་དེ་བཤད་པ་ལ་ཡང་སྔོན་ལ། དགག་པ་སྒྲུབ་པ་ཟེར་གྱི་དོན་དག་ག་རེ་རེད་དེ་ཤེས་དགོས་རེད། དེ་ཟེར་དུས། ནང་པའི་གཞུང་ནས་ག་རེ་གསུངས་ཡོད་རེད་ལབ་ན། དགག་པ་ཟེར་ཡ་དེ་དོན་དེ་བློ་ལ་རྣམ་པ་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་ཤར་སོང་ན་དགག་པ་ཟེར་དགོས་རེད། དཔེར་ན་ཆ་བཞག་ན་སྒྲ་རྟག་པ་མ་ཡིན་ལབ་ན། སྒྲ་རྟག་པ་མ་ཡིན་པ་བློ་ལ་ཤར་ཡོང་དུས་ནས་སྒྲ་རྟག་པ་ཡིན་པ་བཀག་པའི་སྒོ་ནས་རྣམ་པ་ཤར་དགོས་རེད་བ། དེ་ཡིན་ཙང་དོན་དེ་བློ་ལ་རྣམ་པ་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་ཤར་བ། དགག་པའི་མཚན་ཉིད། སྒྲུབ་པའི་མཚན་ཉིད་དེ་ལ་དོན་དེ་བློ་ལ་རྣམ་པ་ཤར་བའི་ཚེ་སྒྲུབ་པའི་རྣམ་པ་ཅན་དུ་ཤར་བ། དེ་ཟེར་དུས་དགག་བྱ་བཀག་པའི་ཆ་ནས་རྣམ་པ་ཤར་བ་མ་ཡིན་པ། ཡང་ན་དགག་བྱ་བཀག་པའི་སྒོ་ནས་ཨ་ནི་བློ་ལ་ཤར་རྒྱུ་མ་ཡིན་པ། ཆོས་ཅན་ཁོ་རང་སྒྲུབ་པ་བ་ག་རེ་ཡིན་པ་ད་ག་རང་བློ་ལ་ཤར་བསྡད་ཡ། འོ་དེ་འདྲའི་དེ་ལ་ཨ་ནི་སྒྲུབ་པ། དེ་ཟེར་དུས་དགག་རྟགས་ཡང་དག་གི་དགག་རྟགས་ཡང་དག་དང་མ་དམིགས་པའི་རྟགས་ཡང་དག་གི་བསྒྲུབ་བྱའི་ཆོས་དེ་ལ། དགག་པ་སླེབས་དགོས་རེད་ཟེར་ཡ་དེ། དགག་པ་དེ་དོན་དེ་བློ་ལ་རྣམ་པ་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་ཤར་བསྡད་མཁན་གཅིག་ཨ་ནི་བློ་ལ་སླེབས་དགོས་ཀྱི་ཡོད་རེད། བྱས་ཙང་དེ་བར་དུ་འགྲིག་པ་བྱས། ད་དགག་རྟགས་མ་དམིགས་པའི་རྟགས་དེ་ལ་དབྱེ་ན་གཉིས་རེད། མི་སྣང་བ་མ་དམིགས་པའི་རྟགས་ཡང་དག་དང་། སྣང་རུང་མ་དམིགས་པའི་རྟགས་ཡང་དག་ཟེར་གཉིས་བཤད་པ་རེད་ད། དེ་ཚོ་གྲས་དེ་གནད་འགག་ཆེན་པོ་རེད་ཤག་དཔེར་ན་མི་སྣང་བ་མ་དམིགས་པའི་རྟགས་ཡང་དག་ལ་དཔེ་གཅིག་དང་དོན་གཅིག་གཉིས་དགོས་རེད། དཔེ་ཡི་རྟགས་འདྲ་པོ་ཅིག་ལ་ཡང་ཆ་བཞག་པ་ཡིན་ན། ང་རང་ཚོ་ནམ་རྒྱུན་དཔེ་ལམ་སང་ལམ་སང་ཐག་བཅད་ཆོག་རེད་བ། དཔེར་ན་མདུན་གྱི་གཞི་འདིར། དཔེར་ན་མདུན་གྱི་གཞི་ང་རང་ཚོ་ཚང་མ་ཡོད་སའི་གི་མདུན་གྱི་གཞི་ཟེར་དུས། དཔེར་ན་ཅོག་ཙེ་འདྲ་པོ་ཅིག་ཁྱེར་ཡོང་ན་མདུན་གྱི་གཞི་ཅོག་ཙེ་སྒང་ལ། ཅོག་ཙེ་སྒང་ལ་དེབ་ཡོད་རེད་པས་ལབ་ན་དེ་ཡོད་པ་དང་མེད་པ་དེ་མངོན་སུམ་ཚད་མས་ཐག་ཆོད་ཀྱི་རེད་བ། སྨྱུ་གུ་ཡོད་རེད་པས་ལབ་ན་ཡོད་ན་ཡོད་པ་རང་མཐོང་གི་རེད། མེད་ན་ནི་མཐོང་ཡ་ཡོད་མ་རེད་བ། ཡིན་ན་ཡང་། དེ་འདྲའི་གི་པའི་མངོན་གྱུར་རགས་པ་འདི་འདྲའི་མ་ཡིན་པ། དཔེར་ན་སྡོང་ཕྲུག་བཟོ་འདྲ་ཅིག་སྐད་ཆ་བཤད་ན། སྐབས་རེ་གཟུགས་ཅན་མཐོང་ཡ་ཡོད་བསྡད་མཁན། སྐབས་རེ་ཡལ་འགྲོ་ཡ་ཡོད་མཁན་འདི་འདྲ་ཡོད་རེད་བ། བྱས་ཙང་མདུན་གྱི་གཞི་དེར། ཨ་ནི་སྡོང་ཕྲུག་ཡོད་རེད་པས་སྐད་ཆ་དྲིས་ན། ཡོད་རེད་ཟེར་ཐག་བཅད་ཐུབ་མ་རེད། མེད་རེད་ཟེར་ཐག་བཅད་ཐུབ་མ་རེད། དེ་འདྲ་ཡིན་ཙང་དཔེ་ཆ་ནང་ལ་ག་རེ་བཀོད་རེད། མདུན་གྱི་གཞི་དེར་ཆོས་ཅན། ཤ་ཟ་ལ་ཤ་ཟ། ཤ་ཟ་ཟེར་དེ་སྡོང་ཕྲུག་ཡིན་པ་ཆགས་ཤོར་བ། ཤ་ཟ་ལ་ཤ་ཟ་རྐྱེན་ལྡན་དུ་སོང་བའི་གང་ཟག་གིས་ཟེར་དུས། སྡོང་ཕྲུག་ཡིན་པ་ལ་སྡོང་ཕྲུག་ཡིན་པ་ཐེ་ཚོམ་ཟ་མཁན་གྱི་གང་ཟག་གིས་ལབ་རེད། གོ་བདེ་པོ་བཤད་ན། ཤ་ཟ་ལ་ཤ་ཟ་སྐྱེ་འདོད་དུ་སོང་བའི་གང་ཟག་གིས། ཤ་ཟ་ཡོད་ཅེས་དམ་བཅའ་མི་རིགས། ཡོད་རེད་ཟེར་ནས་དམ་བཅའ་བྱས་ནས་ཐག་བཅད་ཐུབ་ཀྱི་མ་རེད་ད། ཤ་ཟ་ཡོད་ཅེས་དམ་བཅའ་མི་རིགས། ཤ་ཟ་ཡོད་ཅེས་དམ་བཅའ་མི་རིགས་པའི་རྒྱུ་མཚན་ག་རེ་རེད་ལབ་ན། ཤ་ཟ་ཡོད་ཅེས་དམ་བཅའ་མི་རིགས་ཏེ། ཤ་ཟ་ལ་ཤ་ཟ་སྐྱེ་འདོད་དུ་སོང་བའི་གང་ཟག་གིས། ཚད་མས་མ་དམིགས་པའི་ཕྱིར། ཤ་ཟ་ཡོད་པ་དེ་ཚད་མས་རྟོགས་མེད་པ། མདུན་གྱི་གཞི་དེར་ཤ་ཟ་ཡོད་པ་ཚད་མས་མ་རྟོགས་པ་ལ་ཤ་ཟ་ཡོད་རེད་ཟེར་ག་འདྲ་ཟེར་ནས་ཁྱེད་རང་དམ་བཅའ་བྱེད་ཀྱི་ཡིན་པ། འདི་གསུངས་རེད། བྱས་ཙང་འདི་གི་བསམ་བློ་ནང་ལོགས་ལ་དེ་འདྲའི་གི་བསམ་བློ་གཏོང་ཡ་འདི་གི་ཕན་ཐོགས་ཞེ་པོ་ཞིག་འདུག་བ། རེད་བ། ང་ཚོ་སྐབས་རེ་སྐབས་རེ་རིགས་འགའ་ཤས་ཅིག་སོ་སོ་ལམ་སང་ལམ་སང་ཐག་རེ་བཅད་བཞག་གི་འདུག་བ། ཡིན་ནའི་དེ་འདྲའི་ཐག་བཅད་ཡོད་མ་རེད། ག་རེ་ལབ་ན་ཚད་མས་མ་དམིགས། ད་ཇི་ཙམ་འདི་ཟེར་དུས། མདུན་གྱི་གཞི་དེར་ཆོས་ཅན་ཟེར་དུས་རྩོད་གཞི་ཆོས་ཅན་ཡིན་པ། ཤ་ཟ་ལ་ཤ་ཟ་སྐྱེ་འདོད་དུ་སོང་བའི་གང་ཟག་གིས་ཤ་ཟ་ཡོད་ཅེས་དམ་བཅའ་མི་རིགས་ཟེར་དུས་དགག་པ་རེད་བ། དམ་བཅའ་རིགས་པ་འདི་དགག་པ་མ་རེད་བ། དམ་བཅའ་མི་རིགས་ཏེ་ཟེར་དུས་རིགས་པ་བཀག་གི་ཡོད་རེད་བ། རིགས་ཟེར་དུས་རུང་བ་རེད་བ། དམ་བཅའ་བྱེད་ཆོག་པའམ་རུང་བ་དེ། དམ་བཅའ་བྱེད་རུང་བ་དེ་བཀག་རེད་བ། དམ་བཅའ་མི་རིགས་ཏེ། ཤ་ཟ་ལ་ཤ་ཟ་སྐྱེ་འདོད་སོང་བའི་གང་ཟག་གིས་ཤ་ཟ་ཚད་མས་མ་དམིགས་པའི་ཕྱིར་ལབ་རེད་བ། བྱས་ཙང་དེ་ཏག་ཏག་མ་དམིགས་པའི་རྟགས་ཆགས་ཀྱི་ཡོད་རེད། མ་དམིགས་པའི་རྟགས་ཀྱི་ནང་ནས་མི་སྣང་བ་མ་དམིགས་པའི་རྟགས། མི་སྣང་བ་མ་དམིགས་པའི་རྟགས་ཞེས་པའི་དོན་དག་ག་རེ་རེད་ལབ་ན། དགག་བྱའི་ཆོས་སུ་བཏགས་པའི་དོན་ཤ་ཟ་དེ་མདུན་གྱི་གཞི་དེར་ཡོད་ཀྱང་རུང་མེད་ཀྱང་རུང་ཨ་ནི་སྐབས་ཀྱི་ཆོས་སྐུ་ཡང་དག་དེ་གིས་ཨ་ནི་ཐག་བཅད་མ་ཐུབ་པ་རེད་བ། ཨ་ནི་བསྒྲུབ་བྱ་སྦྱར་བ་དེའི་ཚེ་ཡང་ཐག་ཆོད་མ་ཐུབ་པ། འོ་དེ་འདྲ་ཡིན་ཙང་མི་སྣང་བ་མ་དམིགས་པའི་རྟགས་དེ་རེད། རེད་བ། ད་འདི་དཔེ་རེད། ད་འདི་གིས་ང་རང་ཚོ་གནད་འགག་ག་རེ་མཐོང་དགོས་པ་རེད་ལབ་ན། ང་རང་ཚོའི་གནད་འགག་དེ། དཔེར་ན་ང་རང་སོ་སོའི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། ང་རང་ཚོ་ནམ་རྒྱུན་སྤྱིར་ཡོངས་གྲགས་ལ་སོ་སོ་ལ་བླ་མ་མང་པོ་ཡོད་པ་བྱས། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཅིག་ཆ་བཞག་ཡིན་ན། ང་ཚོ་ཆུང་དུས་ནས་གོམས་པའི་དབང་གིས་ཁོང་སྤྱན་རས་གཟིགས་རེད། སངས་རྒྱས་རེད་ཟེར་དུས་ལམ་སང་ཡིད་ཆེས་བྱེད་ཀྱི་ཡོད་རེད་བ། འདི་ཡིད་ཆེས་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་བྱས་པ་ལ་བརྟེན་ནས་ཕན་ཐོགས་ཡོད་རེད། འགྲིག་གི་འདུག་བ། ད་ང་རང་ཚོ་སོ་སོ་ལ་ཡ་འགོ་བསྡུས་གྲྭ་ནས་བཟུང་སྟེ་ཨ་ནི་དབུ་མ་བར་དུ། སྐབས་རེ་བའི་དགེ་བཤེས་བཏང་ཡ་གི་བར་དུ་སློབ་སྦྱོང་ནང་དོན་རིག་པའི་གི་ཆོས་དཔེ་ཞིབ་ཅིང་ཕྲ་བ་ཉི་མ་ནས་ཉི་མ་དཔེ་ཆ་ཁྲིད་མཁན་གྱི་དཔེ་ཁྲིད་དགེ་རྒན་འདྲ་པོ་ལ་ཡ་ཆ་བཞག་པ་ཡིན་ན། དེ་ག་འདྲ་པོ་ཅིག་གི་ལུང་གནང་ཁྲིད་གནང་དཔེ་ཁྲིད་ཞིབ་ཚགས་པོ་འདི་འདྲ་ཁྲིད་ཀྱི་ཡོད་རེད་དེ། ཡིན་ནའི་ཁོང་སངས་རྒྱས་རེད་ཟེར་དེ་ཆུང་དུས་ནས་ང་ཚོ་ལ་ཨམ་ཅོག་བག་ཆགས་མེད་པ་བྱས། དེའི་སྒང་ལ་མཉམ་དུ་ཞེ་པོ་ཅིག་བསྡད་ཡོང་དུས་སྐྱོན་ཏོག་ཙམ་ཏོག་ཙམ་མཐོང་། དེ་འདྲ་ཡི་རྐྱེན་བྱས་ནས་རང་ལ་ཆོས་འབྲེལ་དངོས་ཐོབ་ཀྱིས་རང་ལ་ཡང་དངོས་གནས་དྲང་གནས་ཀྱི་བཀའ་དྲིན་དཔག་ཏུ་མེད་པས་བསྐྱངས་བཞག་པའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ལ། ཨ་ནི་སོ་སོའི་ངོས་ནས་ལམ་སང་ཁོ་རང་སངས་རྒྱས་མ་རེད་འདྲ་པོ་ཅིག་གི་ལྟ་ཚུལ་བཟུང་གི་ཡོད་རེད་བ། ཁ་ནས་ལབ་ན་འདྲ་མ་ལབ་ན་སེམས་ནང་ལ་ལྟ་ཚུལ་བཟུང་གི་ཡོད་རེད་བ། དེ་བཟུང་ཡོང་དུས་སེམས་ནང་ལ་དམ་བཅའ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་དམ་བཅའ་བྱས་པ་དེ་སྐབས་རེ་ནོར་འཁྲུལ་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། རྟོགས་པ་སྐྱེ་ཡ་ལ་བར་ཆད་བྱེད་ཀྱི་ཡོད་རེད། ཨ་ལས་དང་པོ་ཆོས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་པ་ལ་བར་ཆད་བྱེད་ཀྱི་ཡོད་རེད་མ་ཟད། རྟོགས་པ་སྐྱེ་བ་ལ་བར་ཆད་བྱེད་ཀྱི་ཡོད་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གསུངས་པ་ཡིན། འདི་འདྲ་ཡིན་ཙང་། ད་གིན་མི་སྣང་བ་མ་དམིགས་པའི་རྟགས་དཔེ་ཡི་སྒོ་ནས་མདུན་གྱི་གཞི་དེར་ཆོས་ཅན། ཤ་ཟ་ལ་ཤ་ཟ་སྐྱེ་འདོད་སོང་བའི་གང་ཟག་གིས་ཤ་ཟ་ཡོད་ཅེས་དམ་བཅའ་མི་རིགས་ཏེ། ཤ་ཟ་ལ་ཤ་ཟ་སྐྱེ་འདོད་ཤ་ཟ་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་རྟགས་ཅིག་ཡོད་རེད་བ། དེ་འདྲའི་རྟགས་དེ་ལ་སློབ་སྦྱོང་ཆེ་ཆེ་བྱེད་ཡོང་ན། སྐབས་རེ་ང་རང་ཚོ་འདི་འདྲའི་ད་ལྟ་འདི་འདྲའི་སྐབས་ལ་ཕན་ཐོགས་ཞུ་བར། ག་འདྲ་ཡོད་རེད་ལབ་ན། ཨ་ནི། མདུན་ན་བཞུགས་པའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཆོས་ཅན། སངས་རྒྱས་ཡིན་པ་ལ་སངས་རྒྱས་ཨ་ནི། སངས་རྒྱས་ཡིན་མིན་ལ་ཐེ་ཚོམ་ཟ་བའི་གང་ཟག་ང་གིས། སངས་རྒྱས་མ་རེད་ཞེས་དམ་བཅའ་མི་རིགས་ཏེ། ཨ་ནི་སངས་རྒྱས་ལ་སངས་རྒྱས་སྐྱེ་འདོད་དུ་སོང་བའི་གང་ཟག་གིས་ཨ་ནི་སངས་རྒྱས་ཚད་མས་མ་དམིགས་པའི་ཕྱིར། སངས་རྒྱས་མ་ཡིན་པ་ཡང་ཚད་མས་དམིགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་མ་བསམ་བློ་བཏང་ཡོང་དུས་ཙམ་པ། ཨོ་དངོས་གནས་རེད་ད་བསམ་པ་ཅིག་ད་འདི་དཔེ་མཚོན་རེད་བ། ད་འདི་ནང་བཞིན་ང་རང་ཚོ་སྤྱི་བཏང་སྤྱི་ཚོགས་ནང་ལ་ང་རང་ཚོ་ཡ་རབས་སྤྱོད་བཟང་དང་འབྲེལ་བའི་མི་ཚེ་སྤེལ་འདོད་ཡོད་ན། ཨ་ནི་ང་རང་ཚོ་ག་དུས་ཡིན་ནའི་ཀུན་དང་མཐུན་པ་བྱས་ནས་བསྡད་དགོས་རེད་བ། ད་ཀུན་དང་མཐུན་པ་བྱས་ནས་བསྡད་པ་ལ་ཀུན་དང་མཐུན་པོ་ཡོང་ཡ་ལ་ལྟ་སྟངས་ཡག་པོ་དགོས་རེད་བ། མི་ལ་ལྟ་སྟངས་ཡག་པོ་ཡོང་ཡ་ལ་གེགས་ག་རེ་བྱེད་དགོས་རེད། ལྟ་སྟངས་སྡུག་ཅག་གིས་བྱེད་དགོས་རེད། ལྟ་སྟངས་སྡུག་ཅག་བཀག་དགོས་རེད། ད་ལྟ་སྟངས་སྡུག་ཅག་དེ་བཀག་དགོས་ཡོང་དུས་ད་ལྟ་མི་སྣང་བ་མ་དམིགས་པའི་རྟགས་འདྲ་པོ་ཅིག་སློབ་སྦྱོང་བྱས་ཡོད་ན། ཨ་ནི་ལམ་སང་ང་ཚོ་མི་དེ་སྡུག་ཅག་རེད་ཟེར་ནས་ལབ་པའི་འཇོག་རོགས་ལབ་ཆོག་ཆོག་ཡོད་མ་རེད། མི་དེ་སྡུག་ཅག་རེད་ཟེར་དམ་བཅའ་མི་རིགས་ཏེ་སྡུག་ཅག་ཡིན་པ་ཚད་མས་མ་དམིགས་པའི་ཕྱིར། རེད་བ། ཨ་ནི་མི་དེ་རྐུ་མ་རེད། མི་དེ་ཇག་པ་རེད། མི་མ་རབས་རེད། ཐ་ཤལ་རེད། དེ་འདྲས་ཀྱི་ང་ཚོ་ནམ་རྒྱུན་བློ་སྐྱོན་གྱི་རིགས་མང་པོ་ཡོད་རེད་བ། བྱེད་སྟངས་དེ་ཚོ་མང་པོ་ཅིག་ལ་དཔེ་མ་སྲིད་ཐུགས་ཕན་གསོས་པོ། འདི་མ་གཞི་མི་སྣང་བ་མ་དམིགས་པའི་རྟགས་ཁུངས་གཏུགས་ས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་ཡང་ཆ་བཞག་པ་ཡིན་ན་ཡང་། ངའམ་ང་འདྲ་བའི་གང་ཟག་གིས་གང་ཟག་ཚོད་བཟུང་གི། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ཏ་རེ་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཞེ་པོ་ཅིག་གི་གནད་འགག་རེད་ཤག་མི་སྣང་བ་མ་དམིགས་པ། ད་སྣང་རུང་མ་དམིགས་པའི་རྟགས་ཟེར་ཡ་དེ། ཨ་ནི་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཨ་ནི་རྩོད་གཞི་ཆོས་ཅན་གྱི་སྟེང་དུ་ཡོད་ན་ཡོད་པ་ཐག་གཅོད་ཐུབ་ཡ་ཅིག་དེ་འདྲའི་ཅིག་གིས་ད་མ་དམིགས་པའི་རྟགས་ཡིན་པ་གཞི་བཞག་བྱས་ནས་དེ་འདྲའི་ཅིག་ལ་སྣང་རུང་མ་དམིགས་པའི་རྟགས། ད་འདི་ཡང་དཔེ་མཚོན་གོ་བདེ་པོ་ཅིག་ཞུས་པ་ཡིན་པ་ཡིན་ན། དཔེར་ན། ང་རང་ཚོ་མཚན་ནག་གུང་གི་དུས་ཚོད་བྱས། མཚན་ནག་གུང་གི་དུས་ཚོད་ལ། ཨ་ནི་ང་ཚོ་རྒྱ་མཚོ་འགྲམ་བསྡད་པ་ཅིག་སླེབས་པ་བྱས། ད་རྒྱ་མཚོ་འགྲམ་བསྡད་པ་སླེབས་ཡོང་དུས་ཨ་ནི་རྒྱ་མཚོ་དེ་ལ་ཡ། ཨ་ནི་མཚན་གྱི་དུས་ཚོད་ཡོད་ཙང་གལ་ཏེ་མེ་ཡོད་པ་ཡིན་ན། ལམ་སང་དམར་ལྡིང་ལྡིང་མཐོང་ཐུབ་ཀྱི་རེད་བ། མཚན་གྱི་དུས་ཚོད་ཡིན་པའི་ཆ་ནས། ད་ཡིན་ན་ཡང་དུ་བ་ཡོད་པ་ཡིན་ན་མཐོང་དགོས་ཡ་ཡོད་མ། ཁོ་ནག་ཁུང་ཡིན་ཙང་དུ་བ་དེ་ནག་པོ་བཟོ་འདྲ་ཅིག་ཡོད་པ་ཡིན་ཙང་འདྲེས་སྲིད་ཀྱི་རེད་བ། ད་ང་ཚོ་དུ་བ་ཡོད་འགྲོ་མེད་འགྲོ་ཟེར་དོགས་པ་ཟ་ནས། མེ་མེད་མཚན་མེད་རྒྱ་མཚོ་ན་ཆོས་ཅན། དུ་བ་ཡོད་རེད་མེད་རེད་ཟེར་དོགས་པ་ཟ་དུས་ལམ་སང་ཁོ་རང་ཐག་བཅད་ཐུབ། མེ་མེད་མཚན་མེད་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ། དུ་བ་ཡོད་མ་རེད། དུ་བ་མེད་དེ། མེ་མེད་པའི་ཕྱིར། བྱས་ཙང་མེ་ཡོད་ན་མཐོང་དགོས་པ་ལ་མཐོང་གི་མི་འདུག་ཨ། མེ་དེ་མེད་པ་ཡིན་ཙང་མེ་ལ་བརྟེན་ནས་ཡོང་ཡག་གི་དུ་བ་དེ་ག་ནས་ཡོང་གི་རེད། དུ་བ་ཡོད་མ་རེད། འདུག་བྱས་ནས་རིགས་པའི་སྒྲུབ་སྟངས་ཅིག་ལབ་པ་རེད། དེ་ཚོ་གྲས་དེ་ཡང་གནད་འགག་ཆེན་པོ་འདུག་བ། ཁོ། དུ་བ་དེ་ཡི་རྒྱུ་མེ་དེ་ཡོད་ན། མངོན་སུམ་གྱིས་མཐོང་ཐུབ་པ་ཡིན་པ་ལ། མངོན་སུམ་གྱིས་མཐོང་མ་ཐུབ་པའི་རྒྱུ་མཚན་གྱིས་མེ་མེད་པ་དེ་བཀོད་ནས་ད་དུ་བ་ཡང་ཡོད་མ་རེད་ཟེར་རིགས་པས་སྒྲུབ་ཐུབ་ཡ། འོ་ད་འདི་འདྲའི་གི་ཐོག་ནས་སྣང་རུང་མ་དམིགས་པའི་རྟགས་ཟེར་ཡ་ཅིག་གསུངས་པ་རེད། ད་འདི་སྣང་རུང་མ་དམིགས་པའི་རྟགས་དེ་ལ་དཔེ་མང་པོ་ཡོད་རེད། ནམ་རྒྱུན་རེད་བ། ད་ཆ་ཚང་རེ་རེ་ནས་ཞུ་མ་དགོས་པ་བྱས། འོ་དེ་རེད། ད་གང་ལྟར་ཨ་ནི་མ་དམིགས་པའི་རྟགས་དེ་ལ་མི་སྣང་བ་མ་དམིགས་པའི་རྟགས་ཡང་དག་དང་སྣང་རུང་མ་དམིགས་པའི་རྟགས་ཡང་དག་བྱས་ནས་ཨ་ནི་རིམ་པ་གཉིས་གསུངས། འདུག་བྱས་ནས་གསུངས་བསྡད་ཡོད་རེད། འོ་འདི་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་ནང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། དེ་བཞིན་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་.org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ཀློག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་27རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་དྲེལ་དང་སྤྱི་ཟླ་10པའི་ཚེས་27ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་དང་ལྷ་གསོལ་བྱེད་པ། རབ་བྱུང་སྡོམ་འབོག་བྱེད་པ། དཀྱིལ་འཁོར་དང་སྔགས་བཟླ་བ། ལྷ་ཁང་རྨང་འདིང་བ། ལམ་དུ་ཞུགས་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་པ། གཏར་སྲེག་བྱེད་པ། དར་ལྕོག་བཙུགས་པ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་ངོ་ཡོད། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཇ་རྒྱབ་ཡ་བཅས་ལ་ཉེན་པ་ཡིན། དེ་བཞིན་ཉིན་དེ་ནས་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས་དེ་དོན་གཟིགས་མོ་བ་ཡོངས་ནས་ཐུགས་སྣང་ཡོད་པ་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8པའི་ཚེས་28རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་དབོ་དང་སྤྱི་ཟླ་10པའི་ཚེས་28ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉེན་པ་རྣམས་ནི། རི་མོ་བྲི་བ་དང་ས་རྐོ་རྡོ་སློག་བྱེད་པ། གོས་གསར་བཟོ་བ་དང་གྱོན་པ། བུ་ལོན་འཇལ་བ། ཁྱིམ་སྤོ་བ། ཀུ་རེ་དང་སྐྱེད་ཀ་བྱེད་པ་བཅས་ལ་ཉེན་པ་དང་། ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ཉེན་པ་སྲིད། དེ་ཉིན་ནད་ཀྱིས་མནར་ན་དྲག་སྐྱེད་དཀའ་བ་སྲིད། དེ་བཞིན་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་རྒྱུར་ཉེན་པ་ཡིན། ཐུགས་རྗེ་ཆེ།